མི་ཚོས་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཡག་ཤོས་གྲས་ལ་བརྩིས་པའི་སེ་ཤེལ་སི་གླིང་ཕྲན་རྒྱལ་ཁབ་དེས་འཛམ་གླིང་རྒྱལ་ཁབ་མང་པོའི་ཡིད་དབང་འཕྲོག་ཡོད་པ་རེད། We do notice that there are འཛམ་གླིང་ཐོག་གི་རྒྱལ་ཁབ་ཆེན་པོ་མང་པོ་ཞིག་གིས་སེ་ཤེལ་སི་རྒྱལ་ཁབ་འགུག་ཐབས་བྱེད་དགོས་པ་དེ་ང་ཚོས་དོ་སྣང་བྱུང་། སེ་ཤེལ་སི་ངོས་ནས་ང་རང་ཚོའི་ས་ཐོག་ལ་རྒྱལ་ཁབ་གཞན་གྱི་དམག་སྒར་དང་རྟེན་གཞི་གཏན་ནས་འཛུགས་མི་ཆོག་ཅེས་ཐག་གཅོད་བྱས་ཟིན་པ་ཡིན། Never be a military base. རྒྱ་གར་རྒྱ་མཚོ་དང་ཨ་ཧྥེ་རི་ཁའི་ཤར་ཕྱོགས་གླིང་ཕྲན་རྒྱལ་ཁབ་ཀྱི་ལྷོ་ཕྱོགས་སུ་འཁོད་པའི་སེ་ཤེལ་སི་གྲོང་ཁྱེར་ནི། ས་ཁམས་ཆབ་སྲིད་ཐོག་ལ་གལ་གནད་ཅན་ཞིག་ཆགས་ཡོད་པའི་རྐྱེན་གྱིས། ལོ་རྒྱུས་ཐོག་ནས་ཨ་མི་རི་ཁ་དང་རྒྱ་དཀར་ནག་སོགས་ཀྱི་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། སྤྱི་ལོ་1963ལོར་གྲང་དམག་སྐབས་སུ་ཨ་མི་རི་ཁས་མ་ཧེ་གླིང་ཕྲན་ཐོག་ལ་ཨུ་རུ་སུའི་འཁོར་སྐར་ལ་ལྟ་རྟོག་བྱེད་སའི་རྗེས་འདེད་ས་ཚིགས་ཤིག་བཙུགས་ཡོད་པ་དང་། ད་ལོ་དགུང་ལོ་73ལ་སླེབས་ཡོད་པའི་ས་གནས་ཡུལ་མི་ཕའོ་གིས་ཨ་རི་བ་ཚོས་གླིང་ཕྲན་དེའི་ཐོག་ལ་གནས་སྡོད་བྱེད་མྱོང་པའི་སྐོར་ལ་ཕྱིར་དྲན་བྱས་འདུག། I was the head of the ང་རང་དེ་དུས་ས་གནས་ཀྱི་ལག་རྩེད་སྤོ་ལོ་རུ་ཁག་གི་འགོ་ཁྲིད་ཡིན། ང་ཚོས་རྗེས་འདེད་ས་ཚིགས་ཀྱི་ཨ་མི་རི་ཀའི་ལག་རྩེད་པ་ཚོ་དང་སྤོ་ལོ་འགྲན་བསྡུར་བྱེད་མྱོང་ཡོད། Technicians at the tracking station. ཕྱིས་སུ་དམར་ཤོག་ཨུ་རུ་སུ་ཁ་ཐོར་ཕྱིན་རྗེས་ཨ་རི་ཡིས་གནས་དེ་ལ་བཅའ་སྡོད་གཞུང་ཚབ་སྒོ་བརྒྱབ་ཡོད་པ་མ་ཟད། ཟླ་བ་གཅིག་ཙམ་གྱི་རྗེས་ལ་རྗེས་འདེད་ས་ཚིགས་དེ་ཡང་སྒོ་བརྒྱབ་འདུག། འོན་ཏེ་མི་ལོ་30ཙམ་གྱི་རྗེས་ལ་ཨ་རྒྱ་གཉིས་བར་འགྲན་རྩོད་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས། ཝ་ཤིང་ཐན་གྱིས་ད་ཆ་ཡང་བསྐྱར་སེ་ཤེལ་སི་ལ་དོ་སྣང་ཆེན་པོ་སླེབས་བཞིན་པ་རེད། The reopening of the embassy underscores གཞུང་ཚབ་ཁང་དེ་སླར་ཡང་སྒོ་ཕྱེ་བ་དེས་ཨ་མི་རི་ཀས་སེ་ཤེལ་སི་བར་གྱི་འབྲེལ་ལམ་ལ་ཆེ་མཐོང་སྤྲད་པའི་རྟགས་མཚན་ཞིག་རེད། we have with Seychelles. ཡང་གནས་དེ་ལ་བཅའ་སྡོད་རྒྱ་མིའི་གཞུང་ཚབ་ཁང་གིས་དེ་དོན་བཅར་འདྲི་དང་ལེན་བྱས་མེད་པ་དང་། ཡིན་ནའི་རྒྱ་ནག་གིས་ཉེ་བའི་ལོ་ཤས་རིང་ལ་ཨ་མི་རི་ཀའི་ཤུགས་རྐྱེན་གྱི་བར་སྟོང་དེ་ནང་འཛུལ་ནས་ཕྱི་འབྲེལ་གྱི་ཐབས་ལམ་སྣ་ཚོགས་བརྒྱུད་ཡུལ་དེར་ཤུགས་རྐྱེན་སྤེལ་ཐབས་བྱས་དང་བྱེད་མུས་པ་རེད། དཔེར་ན། རྒྱ་ནག་ནས་སྨན་པ་བཏང་བ་དང་། སྨན་ཁང་དང་རིན་གོང་དམའ་བའི་སྡོད་ཁང་བརྒྱབ་པ། ཁྲིམས་ཁང་དང་གྲོས་ཚོགས་ཐོག་ཁང་སོགས་རིན་མེད་ཐོག་ནས་གསར་རྒྱག་བྱས་ཡོད་པ་མ་ཟད། ཡུལ་དེའི་གཞུང་འབྲེལ་གསར་ཁང་ལ་ཐོག་ཁང་གསར་པ་ཞིག་ལེགས་སྐྱེས་སྤྲད་མྱོང་ཡོད་པ་རེད། The difference is that ཁྱད་པར་ནི་རྒྱ་ནག་གིས་སེ་ཤེལ་སི་ལ་རྒྱབ་སྐྱོར་བྱས་པ་དེ་ཁ་ཡོད་ལག་ཡོད་རེད། ཁྱོད་ཀྱིས་དེ་ཚོ་མཐོང་ཐུབ་ཀྱི་རེད། ཡིན་ནའི་ཨ་མི་རི་ཀས་ང་ཚོ་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་མཐོང་ཐུབ་ཀྱི་མ་རེད། You don't see the support that the US provides us. Rather than building buildings, we're building capacity. And wherever we can help to provide input. ང་ཚོས་ཁང་པ་བསྐྲུན་གྱི་མེད་དེ་ནུས་པ་བསྐྲུན་གྱི་ཡོད་རེད། ང་ཚོས་ཁྲིམས་ཀྱི་ལམ་ལུགས་དང་ཉེན་རྟོག་སྡེ་ཚན་སོགས་ཕྱོགས་གང་ས་ནས་བསམ་འཆར་དང་ཆེད་ལས་ཀྱི་ཤེས་བྱ་མཁོ་སྤྲོད་བྱེད་ཀྱི་ཡོད་རེད། དེ་ཚོའི་ཕུགས་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ས་རྡོ་ཡི་ལས་ཀ་ཙག་ཙིག་ལས་རིན་ཐང་དང་བྱས་རྗེས་ཆེ་བ་ཡོད་རེད་བསམ་གྱི་འདུག། Same thing as a building, but we believe that it's an even more important contribution to make. འོན་ཏེ་ཡུལ་མི་འགའ་ཤས་ཤིག་གིས་དེའི་ཐད་ལ་ལྟ་ཚུལ་ཐ་དད་འཛིན་འདུག། China helps the Seychelles a lot. So people generally have a རྒྱ་ནག་གིས་སེ་ཤེལ་སི་ལ་རོགས་རམ་ཆེན་པོ་བྱེད་ཀྱི་ཡོད་ཙང་། མི་ཚོས་སྤྱིར་བཏང་རྒྱ་ནག་ལ་ལྟ་ཚུལ་བཟང་པོ་འཛིན་གྱི་ཡོད་རེད། ཡིན་ནའི་ཨ་རི་དེ་ལོ་རབས་90ནང་དུ་ཕྱིར་འཐེན་བྱས་ཡོད་པ་སོང་ཙང་། ང་ཚོ་ཨ་རི་བ་དང་འབྲེལ་བ་དེ་ཙམ་མེད་པ་ཆགས་ཡོད་རེད། Don't really get in touch with Americans that much. ཡང་མི་འགའ་ཤས་ཤིག་གིས་སོ་སོའི་རྒྱལ་ཁབ་དེ་ས་ཁམས་ཆབ་སྲིད་ཀྱི་རྩེད་མོ་ནང་དུ་རྩེད་ཆས་ཤིག་ཏུ་འགྱུར་ཉེན་ཆེ་བར་བློ་འཚབ་བསྟན་བཞིན་ཡོད་ཀྱང་། ཡུལ་དེའི་སྲིད་འཛིན་གྱིས་ལངས་ཕྱོགས་གསལ་པོ་འཛིན་འདུག། Seychelles is not part of these. We will སེ་ཤེལ་སི་དེ་ཚོའི་ནང་ལ་མཉམ་ཞུགས་བྱེད་ཀྱི་མ་རེད། ང་ཚོའི་མཚོ་ཁ་ལ་རྒྱ་དཀར་ནག་དང་ཡོ་རོབ། ཨ་མི་རི་ཁ་བཅས་ཀྱི་དམག་གྲུ་ལ་དགའ་བསུ་ཡོད། རྒྱུ་མཚན་ནི་ང་ཚོའི་རྒྱལ་ཁབ་ཚང་མ་གྲོགས་པོ་ལ་བརྩི་གི་ཡོད་རེད། Because we are friends with everyone. རྒྱ་གར་རྒྱ་མཚོ་ནི་འཛམ་གླིང་གི་རྡོ་སྣུམ་གསུམ་ཆ་གཉིས་སྐྱེལ་འདྲེན་བྱེད་སའི་མཚོ་ལམ་གལ་ཆེན་པོ་ཞིག་ཆགས་ཡོད་པར་བརྟེན། སེ་ཤེལ་སི་དེ་ཡང་རང་བཞིན་གྱིས་ཨ་རི་དང་རྒྱ་ནག་སོགས་ས་ཁམས་ཆབ་སྲིད་ཀྱི་འགྲན་རྩོད་པ་ཚོའི་བར་ལ་སོ་སོའི་ཤུགས་རྐྱེན་རྒྱ་སྐྱེད་གཏོང་སའི་རྒྱལ་ཁབ་གལ་ཆེན་པོ་ཞིག་ཆགས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེཊ་བྷ་ལེཊ་ལགས་ནས་སེ་ཤེལ་སིའི་མ་ཧེ་གླིང་ཕྲན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།